ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མའི་ཚེས་16་དང་། སྤྱི་ལོ་2016་ལོའི་སྤྱི་ཟླ་དྲུག་པའི་ཚེས་21་གཟའ་མིག་དམར་རེད། དེ་རིང་གི་ལེ་ཚན་འདིའི་ནང་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡའི་ཁུལ་གྱི་མཛད་འཕྲིན་སྐོར་དང་། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ལ་ཐུགས་རྗེ་ཆེ་ཞུ་བའི་འཕྲིན་ཡིག་ཅིག་བཏང་གནང་ཡོད་པ་སོགས་ཀྱི་གསར་འགྱུར་ཁག་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་རིམ་བཞིན་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ཁ་ལི་ཧྥོ་ནི་ཡའི་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་ཡོད་པའི་ས་གནས་བོད་པ་ཚོར་མཇལ་ཁ་སྩལ་གནང་བའི་སྐབས། ཉེ་ཆར་འོས་བསྡུའི་སྐབས་སུ་ཐལ་འཚུབ་ཏོག་ཙམ་བརྒྱབ་སོང་ཡང་། ད་ལྟ་ལྷིང་འཇགས་བྱུང་ཡོད་པའི་སྐོར་བཀའ་སློབ་སྩལ་གནང་འདུག་ལ། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ལི་ཧྥོ་ནི་ཡའི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་མཇལ་འཕྲད་གནང་ཡོད་པ་མ་ཟད། དེ་རིང་མངའ་སྡེའི་གྲོས་ཚོགས་ནང་ཆིབས་བསྒྱུར་བསྐྱངས་གནང་ནས་ཁ་ལི་ཧྥོ་ནི་ཡའི་ཁུལ་གྱི་ཕྱི་དྲོའི་ཆུ་ཚོད་དང་པོའི་ཐོག་སྙིང་རྗེ་དང་ཁོར་ཡུག་དེ་བཞིན་ཀུན་སྐྱིད་ཀྱི་སྤྱོད་རབས་ཡག་པོ་ལྡན་པའི་འགོ་ཁྲིད་བརྗོད་གཞིའི་ཐོག་གྲོས་ཚོགས་ནང་བཀའ་སློབ་གསུང་བཤད་གནང་རྒྱུའི་སྐོར་བརྙན་འཕྲིན་ཐོག་ཐད་གཏོང་གནང་རྒྱུའི་གནས་ཚུལ་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་ལི་ཧྥོ་ནི་ཡའི་ཁུལ་གྱི་འདས་པའི་དུས་ཡུན་ཉི་མ་གཉིས་རིང་གི་མཛད་འཕྲིན་སྐོར་སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ང་ད་ལྟ་མདུན་ལ་ཡོད་ས་འདི། ད་ལྟ་ལྷོ་ཕྱོགས་ཀ་ལི་ཧྥོ་ནི་ཡ་ནང་ལ་ཡོད་པའི་ཝེད་ནམ་གྱི་དགོན་པ་དེ་ནུ་ཟེར་དེ་རེད། འདིའི་ནང་ལ་ཡ་ཕྱི་ཟླ་དྲུག་པའི་ཚེས་པ་18་དང་19་ཉིན་གྲངས་གཉིས་རིང་ག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གསུང་ཆོས་རེད། ད་ནང་བཞིན་མང་ཚོགས་ལ་བཀའ་སློབ་རེད། དགོན་པའི་དབུ་འབྱེད་རེད། ཨ་ནི་གཞོན་སྐྱེས་ཚོ་ལ་ཡ་ཨ་ནི་བགྲོ་གླེང་དང་བཀའ་སློབ་གནང་པའི་ཨ་ནི་མཛད་སྒོ་ཚུགས་ཡུལ་དེ་རེད། Bảo trì và phát triển cần phải hiểu rõ sâu sắc về cái vấn đề. དེ་ནུ་ཟེར་ཡ་གི་ལྷོ་ཀ་ལི་ཧྥོ་ནི་ཡ་ནང་ལོགས་ལ་ཡ་ཝེད་ནམ་གྱི་ནང་པའི་དགོན་པ་ཆེན་པོ་ཅིག་འདུག་ཨ་ནི་འདིའི་མཁན་པོ་དང་ཨ་ནི་ཚོགས་མི་ཚོས་ཇི་ལྟར་གསོལ་བ་བཏབ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཉི་མ་གཉིས་རིང་ག་ཕ་གིའི་མཛད་འཕྲིན་སྐྱོང་གནང་ཡག་གི་ཞལ་བཞེས་འདུག་ཟེར་ཡོད་རེད། དྲུག་པའི་ཚེས་པ་18་ཉིན་ག་དེ་སྔ་ཐོག་གོང་ལ་གསུངས་པ་ནང་བཞིན་གང་ལྟར་གཞན་ཕན་གཉིས་ཀའི་ཆེད་དུ་ཨ་ནི་བྱམས་སྙིང་རྗེ་ནུས་པ་གོང་འཕེལ་གཏོང་ཐབས། ད་བྱམས་སྙིང་རྗེ་ནི་མེད་དུ་མི་རུང་བ་ཞིག་རང་དང་གཞན་གཉིས་ཀའི་དོན་ལ་མེད་དུ་མི་རུང་བ་ཡིན་པ་འདི་འདྲའི་གི་ཐོག་ལ་ཡ་ཨ་ནི་ཡོངས་ཁྱབ་ཀྱི་བཀའ་སློབ་ཅིག་དང་། ཨ་ནི་འདི་ནས་སྔ་ཐོག་གི་དུས་ཚོད་ད་ག་རང་ནང་ནང་ཆོས་ངོ་སྤྲོད་རྒྱས་པོ་ཞིག་གནང་སོང་། ཨ་ནི་བཅོམ་ལྡན་འདས་ཀྱི་ད་གསུང་འདི་དངོས་གནས་དྲང་གནས་ཀྱི་ད་གདམས་ངག་གི་རྒྱལ་པོ་རེད། བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་སོ་བདུན་ཟེར་ལབ་དུས་ཙང་ནི་ཁོ་ཅིག་བཤད་ཆོས་ཀྱི་གཞུང་ལུགས་ཅིག་ལ་བཤད་ཆོས་ཀྱི་གཞུང་ལུགས་ཅིག་ལ་ཕར་བཞག་ང་རང་ཚོ་ལོགས་སུ་ཨ་ནི་ཅིག་གི་ཉམས་ལེན་བྱེད་ཡ་དེ་ཅིག་གཞན་དག་ཅིག་བསམ་བཏང་ན་ཨ་ནི་བཅོམ་ལྡན་འདས་ཀྱི་ཨ་ནི་གསུང་ལས་ཀྱང་ཨ་ནི་གདམས་ངག་བྱས་ནས་ཟུར་དུ་ཅིག་ལྷག་ཅིག་ཡོད་པའི་བཟོ་འདྲ་བསམ་བཏང་བ་བྱས་ན་ནོར་འཁྲུལ་ད། ཟེར་སོང་། བཅོམ་ལྡན་འདས་ཀྱི་བདེན་བཞི་དང་པོ་གསུང་ཡ་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ད་ཞེ་ས་མ་ཞུས་ན་བཅོམ་ལྡན་འདས་ཁོ་རང་གི་ཐུགས་ཉམས་སུ་བཞེས་པའི་ཉམས་མྱོང་གི་སྟེང་ནས་ད་དངོས་གནས་ཅིག་བློ་མ་རུངས་པ་ཉོན་མོངས་ཀྱི་གཞན་དབང་ཅན་གྱི་བློ་དེ་རིམ་པས་ཀྱི་ག་འདྲས་སུ་འདུལ་དགོས་ཀྱི་ཡོད་མེད་དེ་ད་བཅོམ་ལྡན་འདས་ཀྱིས་གསུངས་འདུག་ག་ད་དེ་ལ་ལྷག་པའི་གདམས་ངག་ག་རེ་དགོས་པ་ཞེས་གསུངས་པ། ཉིན་གུང་རྒྱབ་ལ་ཡ་སངས་རྒྱས་སྨན་བླའི་རྗེས་གནང་བྱས་འདུག་གནང་སོང་། ད་རྗེས་གནང་དེ་གཙོས་གནང་ས་ད་ཉི་མ་ཚ་པོ་ཞེ་པོ་ཞིག་འདུག་ཡིན་དུས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་པ་18་ཉིན་ག་གི་དུས་ཆེན་འདི་རེད། ཨ་ནི་འདི་དང་ཆབས་ཅིག་ཨ་ཅིག་ཉིན་གུང་ལྗགས་སྨིན་གྲུབ་བྱས་ཨ་ནི་ཨ་མི་རི་ཀའི་དབུས་ཀྱི་གྲོས་ཚོགས་ཀྱི་འཐུས་མི་དང་ད་ག་ནང་བཞིན་ཨ་ནི་ཀ་ལི་ཧྥོ་ནི་ཡ་ད་ལྟ་མངའ་སྡེ་རང་གི་གྲོས་ཚོགས་ཀྱི་འཐུས་མི་ལ་སོགས་པ་འདི་འདྲའི་མང་པོ་ཅིག་མཇལ་ཁ་ཞུས་སོང་། Hi, my name is Lori Swearingen. I am a Vietnamese American, and it's an honor to be here in the presence of the Dalai Lama. མི་མང་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་མཇལ་བ་དང་པོ་རེད་ཤག་གསུང་ཆོས་ཞུས་པ་དང་པོ་རེད་ཤག་ཡིན་པ་ཡིན་ནའི་ཝེད་ནམ་ནང་པའི་ད་ལྷོ་ཀ་ལི་ཧྥོ་ནི་ཡ་ལ་ད་ཝེད་ནམ་མི་རིགས་མང་པོ་ཞེ་པོ་ཅིག་འདུག་གང་ལྟར་ཉི་མ་ཚ་པོ་འདི་ག་ཞིག་ཡོད་རེད། སྔ་པོ་ནས་བང་བསྒྲིགས་བྱས་ད་སྲུང་སྐྱོབ་ཆེད་དུ་ལུས་བཤལ་བཏང་ཡ་ད་དེ་འདུག་ཡིན་ནའི་ལོ་རྒན་གཞོན་བར་གསུམ་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཧ་ལས་ཡག་གི་དད་གུས་ཆེན་པོ་ཞུ་གི་ཡོད་པའི་རྣམ་འགྱུར་འདི་ཞེ་པོ་ཅིག་གསལ་པོ་འདུག་ཟེར་ཞུ་ཡ་ཡིན། To be here today to be able to celebrate this momentous occasion, to welcome the Dalai Lama. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་དྲུག་པའི་ཚེས་19་ཉིན་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོ་ནི་ཡའི་གྲོང་ཁྱེར་ཨོ་རེན་ཇི་ཀའུན་ཊི་རུ་བོད་མི་ཚོར་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་པ་དང་། དེ་ནས་ཝེསྟ་མིན་སི་ཊར་གྲོང་ཁྱེར་གྱི་ནང་ཡོད་པ་ཝེད་ནམ་གྱི་ནང་པའི་དགོན་པ་དེའུ་ནུ་ཞེས་པ་དབུ་འབྱེད་དང་། དེ་ནས་ཝེད་ནམ་གྱི་མི་རིགས་གཙོ་བོར་གྱུར་བའི་གཞོན་སྐྱེས་ཚོར་བླང་དོར་གྱི་བཀའ་སློབ་དང་བཀའ་འདྲི་བཀའ་ལན་མཛད་གནང་མཛད་ཡོད་པ་རེད། ལྷོ་ཀ་ལི་ཧྥོར་ནི་ཡའི་ཁུལ་དུ་བོད་མི་300་ལྷག་ཙམ་ཡོད་པ་དེ་དག་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཆེད་བཅར་ཞུས་པའི་བོད་མི་ཁྱོན་བསྡོམས་400་ལྷག་ལ་བླང་དོར་གྱི་བཀའ་སློབ་སྩལ་གནང་མཛད་སྐབས། གཞིས་ལུས་རྒྱ་ཆེ་མང་དེ་ཡིན་དེ། ད་དངོས་གནས་ཐ་ན་བའི་སོ་སོའི་སྲོག་དེ་ཡིན་ནའི་ཅིག་ད་ག་ར་གཞན་དབང་གི་ལག་པ་ལ་ཡོད་བསྡད་པའི་བཟོ་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་མི་རབས་གསུམ་བཞི་ད་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་རྒྱ་ཆེ་མི་མང་གི་སེམས་ཤུགས་མི་རབས་བརྗེ་འགྲོ་གི་ཡོད་རེད་དེ། ད་ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་བོད་མི་ཚོའི་མཇལ་ཁ་བཀའ་སློབ་གྲུབ་རྗེས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཝེད་ནམ་གྱི་དགོན་པ་གསར་བཞེངས་གྲུབ་པ་དེའི་དབུ་འབྱེད་ཀྱི་མཛད་སྒོའི་ཚོགས་མགོན་དུ་ཞབས་སོར་བཀའ་དྲིན་ཆེ་གནང་མཛད་ཅིང་། མཛད་སྒོ་དེའི་ཐོག་ཀ་ལི་ཧྥོར་ནི་ཡ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་། མངའ་སྡེའི་སྲིད་སྐྱོང་གཞོན་པ། མངའ་སྡེའི་ནོར་སྲིད་དྲུང་ཆེ་ལ་སོགས་པ་གནད་ཡོད་མི་སྣ་མང་དག་ཞིག་ཆེད་ཕེབས་འདུག་པར་མ་ཟད། སི་རི་ལང་ཀ་དང་ཐེ་ཝན། ཀོ་རི་ཡ་ལ་སོགས་པའི་དགེ་སློང་དང་དགེ་སློང་མ་ལ་སོགས་པ་དགེ་འདུན་པ་བརྒྱ་སྐོར་འགའ་ཤས་ཀྱང་མཉམ་ཞུགས་གནང་འདུག་དགོན་པ་དབུ་འབྱེད་ཀྱི་མཛད་སྒོའི་སྐབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས། མང་ཚོགས་ལ་ནང་ཆོས་སློབ་སྦྱོང་བྱ་དགོས་པའི་སྐུལ་མ་གནང་བ་དང་། སངས་རྒྱས་ཀྱིས་གསུངས་པའི་ཟབ་པ་དང་རྒྱ་ཆེ་བའི་ལྟ་གྲུབ་ཀྱི་རྣམ་གཞག་སྤྱི་དང་། ལྷག་པར་དུ་བསམ་བློའི་གནས་ལུགས་ནི། ནང་པའི་ལྟ་གྲུབ་ཀྱི་ནང་གསུངས་པ་ལས་ལྷག་པ་གཞན་སུ་ལ་ཡང་དེ་ལས་ལྷག་པ་འགྲེལ་བརྗོད་བྱ་ཡ་མེད་པ་གསལ་བཤད་གནང་ཞིང་། This should not consider as a religion. These things are knowledge or academic subject. So ཕྱི་ཚེས་19་ཉིན་གྱི་ལྷོ་ཀ་ལི་ཧྥོར་ནི་ཡའི་མཛད་འཆར་མཐའ་མ་དེ། ཝེད་ནམ་གྱི་མི་རིགས་གཞོན་སྐྱེས་ཚོར་བླང་དོར་གྱི་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཅིང་། དེ་རྗེས་བཀའ་འདྲི་བཀའ་ལན་ཡང་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ། ཝེད་ནམ་གྱི་མི་རབས་རྒན་པ་ཚོས་ཞུས་པ་ལྟར། གཞོན་སྐྱེས་ཚོས་ཀྱང་དད་གུས་ཧ་ཅང་ཆེན་པོ་ཞུས་པའི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལ་དོ་སྣང་ཆེན་པོས་ཉན་པ་དང་། བཀའ་འདྲི་ཞུ་མཁན་སློབ་ཕྲུག་ཧ་ཅང་མང་པོ་འདུག་ཀྱང་། དུས་ཚོད་ཀྱིས་མི་འདང་བའི་རྐྱེན་གྱིས་སློབ་ཕྲུག་བདུན་ཙམ་ལ་མ་གཏོགས་བཀའ་འདྲི་ཞུ་རྒྱུའི་དུས་ཚོད་བྱུང་མེད་པ་རེད། Although practice or special pay attention about practice of འདས་པའི་ཉིན་གྲངས་གཉིས་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཝེད་ནམ་གྱི་དགོན་པར་ཆོས་འབྲེལ་གསུང་ཆོས་དང་མང་ཚོགས་ལ་བཀའ་སློབ། སློབ་ཕྲུག་ཚོ་ལ་བཀའ་སློབ་གསུང་བཤད་གནང་བ་སོགས་ཀྱི་མཛད་འཆར་སྐབས། བོད་མི་དང་ཝེད་ནམ་སོགས་མི་ཧ་ཅང་མང་པོ་ཞིག་བཅར་འདུག་པ་དེའི་ཁོངས་ནས་མི་ཁག་ཅིག་གིས་ཁོང་ཚོས་བཀའ་འདྲི་ཞུས་པར་ཁོང་རྣམ་པས། གུས་མོ་མིང་ལ་བསྟན་འཛིན་ལྷ་སྐྱིད་ཡིན། ཨ་ནི་ང་རང་ད་ལྟ་སན་ཧྥ་རན་སིས་ཀོ་ནས་སླེབས་ཡིན། གུས་མོ་འདྲ་བོ་ཅིག་ཡིན་ན་ཚོར་བ་ཧ་ཅང་གི་ཤུགས་ཆེན་པོ་བྱུང་སོང་། ཨ་ནི་འདི་ག་ལ་གོང་ས་མཆོག་ཨ་ནི་ད་ལོ་ད་སྐུ་གཟུགས་བདེ་ཐང་ཡིན་པ་དང་ཨ་ནི་ཞལ་རས་དཔེ་ཡག་པོ་ཡོད་དེ་མཐོང་བ་དེ་ཚོར་བ་དགའ་བོ་དཔེ་ཆེན་པོ་བྱུང་སོང་། ངའི་མིང་ལ་ལུང་རིགས་རྒྱལ་མཚན་ལབ་ཀྱི་ཡོད། དེ་ནས་ང་ཡོང་ས་དེ་སན་ཧྥ་རན་སིས་ཀོ་ནས་ཚུར་སླེབས་ཡིན། དེ་རིང་དངོས་གནས་དྲང་གནས་དེ་ལ་ཅིག་མི་མང་འཛོམས་ས་རེད། དེ་ལ་དགོན་པའི་གི་ཆ་རྐྱེན་རེད། སྐུ་མདུན་དངོས་གནས་དྲང་གནས་ཀྱི་ཞལ་ངོ་མཇལ་བ་དེ་ཧ་ལས་པའི་གི་ཚོར་སྣང་དངོས་གནས་དྲང་གནས་དགའ་པོ་ཞེ་པོ་བྱུང་དངོས་གནས། ངའི་མིང་ལ་བསྟན་འཛིན་པ་སངས་ཡིན། ང་སན་ཧྥ་རན་སིས་ཀོ་ནས་སླེབས་ཡིན། ཨ་ནི་ང་ཐག་རིང་ཐག་རིང་པོ་ནས་སླེབས་བྱེད་དུས་ཨ་ནི་ང་གོང་ས་མཆོག་མཇལ་ཁ་རག་དུས་ཨ་ནི་ང་དགའ་བོ་བྱུང་སོང་། ཨ་ནི་སྐལ་པ་བཟང་པོ་ཡིན་བསམ་སོང་། ཐུགས་རྗེ་གནང་། དགེ་བཤེས་ཕུན་ཚོགས་ཡིན། དེ་ང་ཚོ་ག་པར་ཡིན་ན་ཐག་རིང་ག་པར་ཡིན་ན་ང་ཚོ་མོ་ཊ་བཏང་ནས་ཡོང་བྱས་ནས་གསུང་ཆོས་ཞུ་ཡ་གི་དེ་ཐབས་ཅིག་ཡོད་ནས་དེ་སོང་དངོས་གནས་སྐལ་བ་བཟང་པོ་རེད་བ། དེ་ནས་འདྲ་སྐལ་བ་དེ་བཟང་པོ་བྱེད་ལ་དེ་ནས་རག་ཡ་དཀོན་པོ་རེད། དེ་འདྲ་རེད་བ། དེ་ནས། ངའི་མིང་ལ་དཀོན་མཆོག་བྱམས་པ་ཟེར། ཨ་ནི་དེ་མཇལ་ཡ་རག་དེ་དཔེ་དགའ་པོ་བྱུང་སོང་། ཨ་ནི་བོད་པ་དང་ཨ་ནི་ནང་པ་མི་མང་པོ་ཞེ་པོ་འཛོམས་ཤག་ཨ་ནི་དེ་འཛོམས་པ་དེ་ཨ་ནི་དགའ་པོ་ཞེ་པོ་བྱུང་སོང་ཟེར། ལྷོ་ཕྱོགས་ཀ་ལི་ཧྥོར་ནི་ཡ་ནང་ལ་ཡོད་པའི་ཝེད་ནམ་གྱི་དགོན་པ་དེའུ་ནུའུ་ཟེར་བ་དེ་ནས་ཨ་ནི་གསར་འགོད་པ་སྐལ་ལྡན་བློ་གྲོས་དང་པར་པ་པ་སངས་དོན་ལྡན་ལགས་ཡིན། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ལ་ཐུགས་རྗེ་ཆེ་ཞུ་བའི་འཕྲིན་ཡིག་ཅིག་བཏང་གནང་ཡོད་པ་དེའི་ནང་དུ། སྲིད་འཛིན་ཨོ་བྷ་མ་སྐུ་ཉིད་ཀྱིས་རྒྱ་ནག་གཞུང་གི་གནོན་ཤུགས་དང་། ཨོ་ལན་ཌོ་གྲོང་ཁྱེར་གྱི་གོད་ཆག་ཕོག་པའི་བློ་ཕམ་གྱི་གནས་སྟངས་ཡོད་མིན་ལ་མ་ལྟོས་པར། སྤྱི་ལོ་2016་ལོའི་སྤྱི་ཟླ་6་པའི་ཚེས་15་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ཕོ་བྲང་དཀར་པོའི་ནང་གདན་ཞུ་གནང་བ་དང་མཇལ་འཕྲད་གཟབ་རྒྱས་ཞུས་གནང་ཡོད་པ་རེད། དེར་བརྟེན་བཙན་བྱོལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ནས་སྐུ་ཉིད་མཆོག་ལ་བཀའ་དྲིན་ཆེ་ཞུ་བཞིན་ཡོད། སྐུ་ཉིད་ཀྱིས་དབུ་ཁྲིད་པའི་ང་ཚོའི་དབུ་མའི་ལམ་ཕྱོགས་ལ་མུ་མཐུད་རྒྱབ་སྐྱོར་གནང་བ་དང་སྦྲགས། རྒྱ་ནག་གཞུང་གི་འགོ་ཁྲིད་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཁོང་གི་སྐུ་ཚབ་ལྷན་དུ་དོན་སྙིང་ལྡན་པའི་གྲོས་མོལ་བསྐྱར་གསོ་ཞུ་དགོས་པའི་རེ་འདུན་བཏོན་པར་བཀའ་དྲིན་ཆེ། ད་ལྟའི་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དེར་སྐུ་ཉིད་ཀྱི་སྲིད་གཞུང་དང་སྐུ་ཉིད་ནས་ཐུགས་བབ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་སོགས་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་གནང་འདུག། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་ནས་ལོ་58་འཁོར་བའི་ དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་ས་གནས་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྤེལ་བའི་གནས་ཚུལ་ཞིག་གཟིགས་རོགས་གནང་། འབྲས་ལྗོངས་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་རྒྱུན་ལས་ཁང་གི་གོ་སྒྲིག་ཐོག་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་མི་ལོ་58ཧྲིལ་པོ་འཁོར་བའི་དུས་དྲན་གྱི་མཛད་སྒོ་ཞིག་སྒང་ཏོག་བོད་མིའི་ཆོལ་ཁ་གསུམ་སྐྱིད་སྡུག་ཚོགས་ཁང་ནང་འདུ་འཛོམས་ཀྱིས་སྲུང་བརྩི་ཞུས་གནང་སོང་། སྐུ་མགྲོན་གཙོ་བོ་སྒང་ཏོག་གྲོང་སྡེ་ལྷན་ཚོགས་ཀྱི་གཙོ་སྐྱོང་བ་སྐུ་ཞབས་ཨ་ཤིཤ་རའི་མཆོག་ནས་བལ་པོའི་སྐད་ཐོག་གསུང་བཤད་གནང་པའི་ནང་འབྲས་ལྗོངས་མངའ་སྡེ་གཞུང་གི་ངོས་ནས་འབྲས་ལྗོངས་ནང་གནས་སྡོད་བོད་མི་ཚོའི་བདེ་སྡུག་སེལ་ཆེད་ད་བར་མཐུན་འགྱུར་མང་དག་ཞིག་བསྐྲུན་ཡོད་པ་དེའི་ནང་ནས་གཙོ་ཆེ་ཤོས་ཉེ་ལམ་མངའ་སྡེ་སྤྱི་ཁྱབ་བློན་ཆེན་མཆོག་ནས་ཐུགས་ཁུར་ཆེ་བཞེས་ཐོག་འབྲས་ལྗོངས་ནང་གི་མི་རིགས་གཞན་དང་གཅིག་མཚུངས་མངའ་སྡེའི་གྲོང་སྡེ་ལྷན་ཚོགས་ནང་བོད་མིའི་འཐུས་མི་གཅིག་བསྐོ་གཞག་གནང་ཐུབ་པ་དང་། དེ་མིན་མངའ་སྡེ་གཞུང་ཕྱོགས་ནས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་རིང་མིན་ཁོང་གི་གདན་ས་རུམ་བཏེག་ཏུ་ཞབས་སོར་འཁོད་ཐུབ་པའི་ཆེད་དུ་རྒྱ་གར་གྱི་སྲིད་བློན་མཆོག་གིས་དབུས་པའི་རྒྱ་གར་དབུས་གཞུང་ལ་འབོད་སྐུལ་རབ་དང་རིམ་པ་མང་པོ་ཞུས་པའི་འབྲས་བུར་ཁོང་མགྱོགས་མྱུར་འབྲས་ལྗོངས་ནང་ཞབས་སོར་འཁོད་ཐུབ་པའི་རེ་བ་གནང་གི་ཡོད་སྐོར་དང་། དེ་རྗེས་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་མཆོག་ནས་གསུང་བཤད་གནང་དོན་དུ། དེ་རིང་གི་ཉིན་མོ་དེ་བཞིན་བོད་པའི་ལོ་རྒྱུས་ཐོག་ཆོལ་གསུམ་བོད་མི་ཡོངས་ནས་དགའ་སྤོབས་སྐྱེ་འོས་པའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་དུས། རྩ་ཆེའི་སྒྲིག་འཛུགས་དེ་སྲུང་བརྩིའི་ཆེད་བོད་མི་ཚང་མས་མཉམ་ཞུགས་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་དང་། སྒྲིག་འཛུགས་དེའི་ནང་ཕྱག་ལས་གནང་མྱོང་མཁན་མི་རབས་རྒན་པ་ཚོས་བོད་རྩ་དོན་སྒྲུབ་ཆེད་གོང་ས་མཆོག་གི་བཀའ་དགོངས་ལྟར་ཕྱག་ལས་གནང་ཡོད་པ་མ་ཟད། བོད་རང་དབང་སླར་གསོའི་ཆེད་རང་སྲོག་བློས་གཏོང་གིས་དགྲ་བོ་རྒྱ་དམར་ལ་ཁ་གཏད་གཅོག་པའི་བྱས་རྗེས་རླབས་ཆེན་རྣམས་ཆོལ་གསུམ་བོད་མི་ཚང་མས་སེམས་ནང་བཅངས་པའི་ཐོག་ཆོལ་ཁ་གསུམ་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཕྱག་ལས་གནང་དགོས་སྐོར་ཁོང་ནས་གསུངས་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཀྱི་ཀོང་པོ་ཉིང་ཁྲི་ས་ཁུལ་གྱི་མེ་ཏོག་རྫོང་ནང་སྤྱི་ཟླ་6པའི་ཚེས་19ཉིན་ས་རུད་བརྒྱབ་ནས་གྲོང་གསེབ་པ་མི་བརྒྱད་ས་རུད་འོག་ཏུ་ཤོར་ཡོད་པའི་གནས་ཚུལ་འདུག་དེ་ཡང་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་ཀྱི་ཀོང་པོ་ཉིང་ཁྲི་ཁུལ་མེ་ཏོག་རྫོང་གི་གྲོང་གསེབ་ཀྱི་མི་བརྒྱད་ཙམ་ཞིག་རི་རྒྱུད་ཀྱི་བྲག་ཕུག་ཞིག་ནང་ཉེན་གཡོལ་དུ་བསྡད་པའི་སྐབས་སུ་ས་རུད་བརྒྱབ་ནས་རི་རྒྱུད་དེ་ནས་ས་འོག་ཏུ་ཤོར་ཡོད་པ་དང་། གནས་ཚུལ་སྤེལ་བ་ལྟར་ན། ཉེན་སྐྱོབ་བྱེད་མཁན་འབྱོར་བ་དང་ས་རུད་འོག་ཚུད་པའི་མི་གཅིག་སྲོག་བསྐྱབས་ཐུབ་ཡོད་པ་དང་སྨན་སྒར་དུ་བསྐྱལ་ཡོད་པ། མི་བདུན་ད་དུང་ཡང་ས་འོག་ནས་བཏོན་ཐུབ་མེད་པ་རེད། བོད་ཀྱི་རི་རྒྱུད་ཁུལ་དུ་རྒྱ་ནག་གཞུང་གིས་ས་རྐོ་སྔོག་འདོན་གྱི་འཛུགས་སྐྲུན་ལས་གྲྭ་ཤུགས་ཆེ་བྱས་པར་བརྟེན་ནས་ས་འགུལ་དང་ས་རུད་བརྒྱབ་པའི་དོན་རྐྱེན་ཡང་ཡང་ཐོན་གྱི་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག་བྱང་ཨ་མི་རི་ཀའི་སྤྱི་འཐུས་ཕྱག་མཛོད་པད་མ་ལགས་སུ་ཨ་མི་རི་ཀའི་སི་ཨ་ཊལ་ཁུལ་གྱི་གོང་ས་མཆོག་གི་མཛད་འཆར་སྐོར་འདི་གའི་ལས་བྱེད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཀའ་འདྲི་ཞུས་པ་འདི་གཟིགས་རོགས་གནང་། དེ་རིང་སྤྱི་ཟླ་6པའི་ཚེས་20ཉིན་རྒྱབ་དགོང་དྲོའི་ཕྱག་ཚོད་5པ་ཙམ་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡའི་སེག་ར་མན་ཊོ་གྲོང་ཁྱེར་ནས་ཐད་འཕུར་གནམ་གྲུ་བརྒྱུད་བྱས་ཏེ་སོལ་ལེག་སི་ཊི་གྲོང་ཁྱེར་ནང་ལ་ཡང་ཞབས་སོར་འཁོད་གནང་གི་ཡོད་རེད། བྱས་ཙང་འདི་དང་བསྟུན་བྱས་དེ་རིང་དེ་སོལ་ལེག་སི་ཊི་གོང་ས་མཆོག་གི་ཆིབས་བསྒྱུར་རྟེན་འབྲེལ་དང་གྲ་སྒྲིག་ཞུ་མཁན་ཕྱག་མཛོད་ཚང་པད་མ་ལགས་ལ་སྐྱབས་མགོན་རིན་པོ་ཆེ་མཆོག་གིས་ད་སང་ཉིན་དང་གནངས་ཉིན་གྱི་ཉི་མ་གཉིས་རིང་གི་མཛད་འཆར་ཁག་སྐོར་ལ་ཡང་ངོ་སྤྲོད་གནང་བ་གནང་ཞུ་གི་ཡིན། ད་རེས་ཆིབས་བསྒྱུར་ནང་སང་ཉིན་ཉིན་གུང་ད་ལྟ་སྲིད་སྐྱོང་ས་གནས་ཀྱི་ག་ཝར་ནར་གྱི་གསོལ་ཚིགས་དང་གྲོས་ཚོགས་ཚང་མ་ལོ་དེ་མཇལ་འཕྲད་བྱས། འདིའི་གཞུག་གུ་University of Utah ལ་ཨ་ནི་ཕ་གིའི་ད་ལྟ་བཀའ་སློབ་མི་མང་བཀའ་སློབ་བྱས། གནངས་ཉིན་ང་ཞོགས་ཀས་Mormon Church མཇལ་འཕྲད་ཅིག་དང་ཨ་ནི་ག་ཞུ་རེད་སྨན་ཁང་ད་ལྟ་ཀེན་སར་སྨན་ཁང་བྱས། འདིའི་གཞུག་གུ་ཨ་ནི་ཡ་གིའི་བོད་རིགས་སྤྱི་མཐུན་ཚོགས་པའི་མི་མང་གི་མཇལ་ཁ་བྱས། ད་འདི་གའི་དེ་རོབ་ཙམ་ཅིག་དེ་འདྲ་ཅིག་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཏོང་གསར་འགོད་པ་དོན་གྲུབ་རྣམ་རྒྱལ་གྱིས་སོལ་ལེག་སི་ཊི་གྲོང་ཁྱེར་ནས་སྐྱབས་མགོན་རིན་པོ་ཆེ་གི་བཞུགས་གནས་མགྲོན་ཁང་ནས་ཕྱག་མཛོད་ཚང་པད་མ་ལགས་ལྷན་དུ་བཀའ་མོལ་ཞུས་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། ཨ་ནི་སྐབས་མཚམས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་པའི་རྗེས་ལ་ས་གནས་ས་ཐོག་ནས་གནས་ཚུལ་ཕུལ་གྱི་ཡིན། པར་ལེན་ཞུ་མཁན་ཡེ་ཤེས་བཀྲ་ཤིས་ལགས་རེད། པོར་ཊི་ལེན་ཌི་དང་ཝན་ཀུ་ཝར་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བྱང་ཨ་མི་རི་ཀའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་16པ་དེ་གོ་སྒྲིག་གནང་བཞག་དེ་ཡང་ཨ་རིའི་ནིའུ་ཡོག་དང་སན་ཧྥ་རན་སིས་ཀོ། པོར་ཊི་ལེན་ཌི། མི་ནི་སོ་ཊ། ཝི་སི་ཀོན་སིན། དེ་བཞིན་ཝ་ཤིང་ཊོན་ཌི་སི་བཅས་ས་གནས་ཁག་གི་རྒྱུན་ལས་མི་20ཙམ་ཨ་མི་རི་ཀའི་ཨོ་རི་གན་མངའ་སྡེའི་པོར་ཊི་ལེན་ཌི་གྲོང་ཁྱེར་དུ་ཕྱི་ཟླ་6པའི་ཚེས་18དང་19བཅས་དུས་ཡུན་ཉི་མ་གཉིས་རིང་བྱང་ཨ་མི་རི་ཀའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་16པ་དེ་སྐོང་ཚོགས་གནང་བའི་ཐོག་ས་གནས་ཁག་16གི་ལོ་འཁོར་ལས་དོན་དང་དངུལ་རྩིས་སྙན་སྒྲོན་བཀའ་བསྡུར་གནང་བ། དེ་བཞིན་གཞོན་ནུ་ལྷན་ཚོགས་ཀྱི་ལྟ་གྲུབ་བོད་རང་བཙན་སླར་གསོ་དང་བོད་ནང་གི་དཀའ་སྡུག་སེལ་ཐབས་བཅས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་སོགས་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་ནང་འཁོད་བཞག་ཧོང་ཀོང་གི་གླུ་གཞས་གཏོང་མཁན་ཧ་ཡུན་ཧྲི་ཡིས་ཧྲང་ཧུའན་ཆུས་ཞེས་པའི་ས་ཁུལ་གྱི་སྲང་ལམ་ཐོག་དུས་ཡུན་སྐར་མ་90འི་རིང་གི་ཊར་དཀྲོལ་ནས་གླུ་གཞས་གཟིགས་འབུལ་གནང་བ་དེར་མི་བརྒྱ་ཕྲག་ཁ་ཤས་མཉམ་འཛོམས་གནང་ཡོད་ཅིང་། ཐོག་མའི་འཆར་གཞི་བྱས་ན་ཧྥ་རན་སིའི་མཛེས་བཅོས་བྱུག་རྫས་ཚོང་ཁང་གིས་གོ་སྒྲིག་གནང་འཆར་ཡོད་ན་ཡང་། ཟླ་སྟོད་དུ་རྒྱ་ནག་གཞུང་གི་གནོན་ཤུགས་འོག་ཏུ་གོ་སྒྲིག་གནང་ཐུབ་མེད་པ་རེད། འོན་ཀྱང་ཕྱི་ཚེས་19ཉིན་དམངས་གཙོར་དགའ་ཞེན་ཆེ་བའི་ཧོང་ཀོང་གི་གླུ་གཞས་གཏོང་མཁན་སྒྱུ་རྩལ་བ་ཧ་ཡུན་ཧྲིན་ཡིས་རིན་མེད་ཐོག་རོལ་དབྱངས་འདུ་འཛོམས་ཀྱི་བྱེད་སྒོ་ཞིག་སྤེལ་ནས། གླུ་གཞས་ཀྱི་འབོད་སྒྲས་མུན་ནག་ལ་ལན་འདེབས་ཞེས་པའི་བྱེད་སྒོ་ཞིག་སྤེལ་གནང་ཡོད་པ་རེད། ཧ་ཡུན་ཧྲི་ཡིས་ངོ་དེབ་ཐོག་རང་ཉིད་ལོ་39འི་སྐྱེས་སྐར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་མྱོང་ཡོད་པ་དེ་ནི་ངའི་མི་ཚེ་གཅིག་རིང་བརྗེད་མི་ཐུབ་པའི་ཉིན་མོ་དེ་ཡིན་པའི་སྐོར་བཀོད་འདུག་དེ་རིང་གི་དཔྱད་གླེང་གི་ལེ་ཚན་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡའི་ཁུལ་དུ་ཡོད་པའི་བོད་པ་ཚོར་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཀྱིས་ཕྱོགས་སྒྲིག་གནང་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཟླ་6པའི་ཚེས་པ་19འི་སྔ་དྲོ། ཨ་ནི་ས་གནས་བོད་རིགས་མི་མང་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པ་དང་། འདིའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་རང་ཉིད་བོད་མི་ཡིན་པའི་འདུ་ཤེས་མ་བརླག་པ་བྱེད་དགོས་ཡ། བོད་མིའི་ཆོས་དང་རིག་གཞུང་འདིའི་ཐོག་ནས་ཨ་ནི་མི་རིགས་ཀྱི་ལ་རྒྱ་དང་འདི་གའི་དེ་དར་སྤེལ་གཏང་དགོས་ཡ། ཨ་ནི་ལྷག་པར་དུ་ད་ཅིག་ས་ཆ་ག་པར་གནས་པ་ཡོད་ནའི་བོད་མི་ཚོས་ཨ་ནི་བོད་པའི་ཨ་ནི་ཞི་བདེ་ལྡན་པའི་རིག་གཞུང་བཟང་པོ་ཅིག་ཡོད་པ་འདི་གའི་དེ་མ་བརླག་པ་གོང་མཐོར་གཏང་དགོས་ཡ་གི་བཀའ་སློབ་སྩལ་གནང་མཛད་སོང་། ལྷོ་ཀ་ལི་ཧྥོ་ནི་ཡའི་ཁུལ་དུ་གནས་སྡོད་བོད་མི་300ཙམ་དང་། དེ་བཞིན་ཕྱོགས་མཐའ་ཁག་ནས་ཆེད་བཅར་ཞུས་པའི་བོད་མི་བཅས་ཁྱོན་བསྡོམས་བོད་མི་400ལྷག་ལ་བཀའ་སློབ་སྩལ་གནང་མཛད་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། བོད་མི་ཚོས་མི་རིགས་ཀྱི་ལ་རྒྱ་མ་བརླག་པ་བྱ་དགོས་པ་དང་། འཛམ་གླིང་ནང་ངོམས་སུ་ཆོག་པའི་བོད་མི་ཚོར་ཆོས་དང་རིག་གཞུང་སྐད་ཡིག་ཅིག་ཡོད་པ་དེ་དག་ལ་བདག་གཅེས་ངེས་པར་བྱ་དགོས་གལ་ཆེ་བ་བཀའ་སློབ་གནང་བ་མ་ཟད། ད་ལྟའི་དུས་འདིར་བོད་མི་ཚོར་ལོ་རྒྱུས་ཀྱི་ནང་བྱུང་མྱོང་མེད་པའི་དཀའ་ངལ་ཆེན་པོ་ཞིག་གི་ནང་ཚུད་ཡོད་ཀྱང་། སྙིང་སྟོབས་དང་ལ་རྒྱ་ཞུམ་པ་མེད་པར་གནས་པར་བསྔགས་བརྗོད་ཀྱང་གནང་ཡོད་པ་རེད། ང་ཚོ་བོད་ཀྱི་ད་ལོ་རྒྱུས་ཅིག་ཧ་ལམ་ད་འདས་པའི་ལོ་2000ལྷག་ནང་ལ་ཡ། ད་ལྟའི་ང་ཚོའི་མི་རབས་འདི་གི་དཀའ་ངལ་མྱོང་ཡ་དེ་ཕལ་ཆེར་ད་དཀའ་ངལ་ཕལ་ཆེར་ཆེ་ཤོས་ཆགས་བསྡད་ཡོད་རེད། དེ་སྔ་ཡིན་ནའི་དེ་འདྲའི་དཀའ་ངལ་དེ་ཡོང་གི་རེད། ཨེ་ནི་སྐབས་རེ་ང་རང་ཚོ་ནང་འཁྲུག་རྒྱབ་བྱས། ཨེ་ནི་བླ་མ་ཚོ་ནང་འཁྲུག་རྒྱབ་བྱས། དེ་འདྲའི་གི་བརྡབ་གསིག་ཏན་ཏན་མང་པོ་བཟོ་གི་ཡོད་རེད་ད། ཨེ་ནི་ཕྱི་ལོགས་ལ་འཛིང་ཡག་གི་མེད་པ་ཡིན་དུས་ཁོས་ཉོན་མོངས་ཞེ་སྡང་ཟེར་དེ་ཅིག་ཁོ་ཕ་གིའི་ཁ་གཏད་ཆགས་ས་གོ་བ་རེད་པ་ཟེར། ཨེ་ནི་ང་རང་ཚོ་ནང་ཁུལ་ནས་ཨེ་ནི་འཁྲུག་པ་རྒྱག་ཡག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཨེ་ནི་དཀའ་ངལ་འཕྲད་བསྡད་ཡག་ཅིག་དང་། དཀའ་ངལ་དེ་གིས་ང་ཚོ་མི་རིགས་རིག་གཞུང་དང་བཅས་པ་ད་ཆག་དང་འཇིག་དེ་འདྲའི་གི་མཚམས་ལ་ཡར་བསྡད་བསྡད་པ་ཅིག་གི་དུས་ཚོད་ཅིག་ཆགས་སོང་། ང་ཚོའི་མི་རབས་དེ། ཕྱོགས་གཅིག་ནས་བསམ་བཏང་ན་དངོས་གནས་ཅིག་སེམས་སྐྱོ་བོ་ཞིག་རེད། ང་རང་ཚོ་དཔེ་ད་ལས་ངན་རུ་གར་བསགས་པ་ཡིན་ན་ད་ང་ཚོའི་མི་རབས་འདི་དམིགས་བསལ་གྱི་དཀའ་ངལ་འཕྲད་བསྡད་ཡག་ཅིག་བྱུང་བ་རེད། ཕྱོགས་གཅིག་ནས་བསམ་བཏང་ན་དེ་ང་ཚོའི་གཟི་བརྗིད་དང་། དེ་འདྲའི་གི་ད་དཀའ་ངལ་གཉན་འཕྲང་ཅིག་འཕྲད་པའི་ཁ་ཐུག་དེ་དངོས་གནས་རང་ཅིག་བོད་མི་རིགས་ཀྱི་སེམས་ཤུགས། ལ་རྒྱ། སྙིང་སྟོབས། དེ་དངོས་གནས་འགྱུར་བ་ཅན་བསྡད་བསྡད་པ་རེད། ཨ་ནི་གཙོ་ཆེན་གཞིས་ལུས་རྒྱ་ཆེ་མང་དེ་ད་དངོས་གནས་ཐ་ན་པའི་སོ་སོའི་སྲོག་དེ་ཡིན་ནའི་ཅིག་ད་ག་ར་གཞན་དབང་གི་ལག་པ་ལ་ཡོད་བསྡད་པའི་བཟོ་ཆགས་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་མི་རབས་གསུམ་བཞི་ད་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་རྒྱ་ཆེ་མི་མང་གི་སེམས་ཤུགས་མི་རབས་བརྗེ་འགྲོ་གི་ཡོད་རེད་དེ། ད་ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་དེང་སྐབས་བོད་ཕྱི་ནང་གཉིས་ཀའི་ནང་བོད་མི་ཚོས་བོད་སྐད་ཀྱི་ནང་རྒྱ་སྐད་དང་། ཡང་ན་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་རང་གནས་ཡུལ་རྒྱལ་ཁབ་ཀྱི་སྐད་ཡིག་ལྷད་བསྲེས་བྱེད་བཞིན་པ་དང་། ཡ་རབས་སྤྱོད་བཟང་དང་ཞི་བདེ་ཅན་གྱི་བོད་ཀྱི་རིག་གཞུང་ཉམས་ལེན་གྱི་ཐོག་ནས་ཉམས་ཆག་འགྲོ་བཞིན་པར་སེམས་འཚབ་བྱེད་མཁན་ཇེ་མང་ཅིག་ཡོད་པ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ མ་འོངས་བོད་ཀྱི་རིག་གཞུང་བཟུང་མཁན་གྱི་བུད་མེད་ཚོར་ངེས་པར་བོད་པའི་དྲི་མ་ཡོད་པ་ཞིག་བཟོ་དགོས་པ་བཀའ་གནང་ཡོད་པ་རེད། ད་གཞོན་སྐྱེས་ཕྲུ་གུ་ཚོར་ཡང་ཅིག་བོད་ཡིག་བསླབ་ཡག་གིས་མཚོན་པའི་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་འདྲའི་གི་ཕར་འགྲེལ་བཤད་རུ་བརྒྱབ་ནས་ཅིག་གོ་རྟོགས་སྤེལ་ཡག་འདུག་བྱེད་ཡག་དེ་ཞེ་དྲག་ཡག་པོ་རེད་ཤག་གང་ལྟར་ང་རང་ཚོ་ད་མིའི་སྤྱི་ཚོགས་ག་པར་ཡིན་ནའི་ཁོ་དུས་ཚོད་དུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཁོ་དུས་ཚོད་འགྲོ་གི་འགྲོ་གི་ལ་ཡ་རྒན་པ་དེ་ནི་རྫོགས་འགྲོ་གི་རེད། ད་ང་ཆ་བཞག་ནས་ཨ་ནི་59འི་ལོ་ལ་ང་ཚོ་བཙན་བྱོལ་དང་པོ་ཆགས་པའི་ཁ་ཐུག་ལ་ང་ལོ་24 25ཆགས་བསྡད་ཡོད་རེད། ད་ལོ་གང་ཚ་བརྩིས་པ་ཡིན་ན་ནི་ལོ་24། ལོ་ངོ་བརྩིས་པ་ཡིན་ན་ལོ་25། ད་དེ་འདྲ་ཞིག་རེད། ད་ད་ཆ་81སླེབས་བསྡད་ཡོད་རེད། ད་འདུག་མི་ཚེ་ད་འདུག་འགྲོ་བསྡད་ཀྱི་རེད་བ། ད་གང་ལྟར་འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ན་ཡང་ང་ཚོ་རེ་བ་རྒྱག་ས་དེ་དུས་རབས་21པའི་མི་རབས་གཞོན་པ་དེ་དེ་ང་ཚོ་རེ་བ་རྒྱག་ས་རེད། འཛམ་གླིང་སྤྱི་ནས་བཤད་པ་ཡིན་ན་ཡང་། བྱེ་བྲག་ང་ཚོ་བོད་པ་ཆ་བཞག་ནས་ང་ཚོ་རེ་བ་རྒྱག་ས་དེ་མི་རབས་རྗེས་མ་དེ་དེ་ད་རེ་བ་རྒྱག་ས་རེད། ད་དེའི་དེ་ཅིག་བོད་པའི་དྲི་མ་ཡོད་བསྡད་པ་ཅིག་དང་བོད་པའི་ཞག་རྩི་ཡོད་བསྡད་པ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་ཅིག་དེ་ནས་ཚུར་ད་ཕྱི་རྒྱལ་གྱི་ད་ཡུལ་གྲུ་ཁག་ཅིག་དངོས་པོ་ཡར་རྒྱས་ཆེན་པོ་ཕྱིན་བསྡད་པ་དང་། ཨ་ནི་ང་ཚོ་བོད་པ་ཉུང་ཤས་མ་གཏོགས་མེད་དེ་ས་ཁུལ་ལ་ཡ་དམིགས་བསལ་གྱི་ད་དོ་སྣང་བྱས་ཅིག་བོད་ཀྱི་འབད་རྩོལ་མ་བྱས་ན་ཡང་ཁོ་ག་ལེ་ག་ལེ་ཡ་འདི་ཁོ་ཅིག་ཕར་དོ་སྣང་རུ་ཆུང་ཆུང་འགྲོ་ཡག་གི་ཉེན་ཁ་མེད་པ་མ་རེད་པ། ལྷག་པར་དུ་བོད་ཀྱི་སྐད་ཡིག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་སྤོབས་པ་བྱ་འོས་པ་ཞིག་ཡིན་སྟབས། ངེས་པར་བོད་ཡིག་ལ་སྦྱང་བརྩོན་དང་། བོད་ཡིག་ནང་བཞུགས་པའི་དཔལ་ནཱ་ལེནྡྲའི་མཁས་མཆོག་རྣམས་ཀྱིས་མཛད་པའི་གདམས་ངག་དེ་དག་ལ་ངེས་པར་སློབ་སྦྱོང་བྱ་དགོས་པར་བཀའ་གནང་ཡོད་པ་རེད། ད་དུས་ད་ལྟ་དཔལ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་རྩ་བ་བློ་ནས་འདོན་རྒྱུ་ཡོད་བསྡད་པ། ཨ་ནི་འགྲེལ་པ་ཚིག་རེ་རེའི་ཐོག་ནས་འགྲེལ་བཤད་རྒྱག་རྒྱུ་ཡོད་བསྡད་པ། དེའི་ཚད་མའི་རིགས་ལམ་དང་འབྲེལ་བའི་ཐོག་ནས་ད་ཞིབ་ཚགས་པོའི་བརྡར་ཤ་བཅད་ནས་སྒྲོ་འདོགས་བཅད་དེ་ང་ཚོ་བོད་པ་གཅིག་པོར་མ་གཏོགས་སུ་གཅིག་ལ་མི་འདུག་པ། ས་དེ་འདྲ་ཡིན་དུས་ད་དེའི་ནང་དུ་ཕྱོགས་བསྡོམས་བྱས་བསམ་བློ་བཏང་པ་ཡིན་ན། ང་རང་ཚོ་བོད་མི་རིགས་ལ་སོ་སོ་སྐད་ཡིག་ཡོད་པ། སྐད་ཡིག་དེའི་ནང་ལོགས་ལ་ཡ་དཔལ་ནཱ་ལེནྡྲའི་ཅིག་མཁས་པའི་བཞེད་གཞུང་ཟབ་པ་དང་རྒྱ་ཆེ་བའི་རྣམ་གཞག་ཆ་ཚང་ཞིག་ཡོད་བསྡད་པ། ད་དེའི་བར་གཏན་ལ་ཕབ་པའི་གནས་སྐབས་ལ་ཡ་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱིས་མཛད་བཞག་པའི་ཚད་མའི་གཞུང་དེའི་རིགས་ཀྱི་ཐོག་ནས་ཨ་ནི་རིགས་པའི་ལམ་གྱི་ཐོག་ནས་གཏན་ལ་ཕབ་རྒྱུ་ཡོད་བསྡད་པ་དེ་འདྲ་ཅིག་གི་ཆགས་འདུག་བ། ཡང་ཆབ་སྲིད་དང་འབྲེལ་བའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞི་རྐང་བོད་མི་ཚོ་མང་གཙོ་ཡང་དག་པ་ཞིག་གི་ཐོག་འགྲོ་གི་ཡོད་ན་ཡང་། བར་སྐབས་འོས་བསྡུའི་སྐབས་ཟང་ཟིང་ཕྲན་བུ་བྱུང་ཡོད་ཀྱང་། ད་ཆ་རྙོག་གླེང་དེ་དག་ཡོངས་སུ་དག་ཟིན་པ་བཀའ་གནང་ཡོད་པ་རེད། ཁྱེད་རང་ཚོ་བློ་བདེ་པོ་བྱེད་དང་། ཨ་ནི་ང་ཚོ་དེ་ད་ཆབ་སྲིད་ཀྱི་ཐོག་ནས་ཆ་བཞག་ན་ནི་རྒྱ་ནག་འགྱུར་བ་ག་ལེ་ག་ལེ་ཏན་ཏན་འགྲོ་གི་རེད། ང་ཚོ་བོད་པ་ནང་ཁུལ་ཆ་བཞག་ན་ང་ཚོ་དམངས་གཙོའི་ལམ་ཁ་དངོས་གནས་དྲང་གནས་ང་ཚོ་དཔེ་གཏན་འཁེལ་བ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་བར་སྐབས་ང་ཚོ་འོས་བསྡུའི་སྐབས་དུ་ལ་ཡ་ད་འདི་ཅིག་ང་ཚོ་འདི་དེ་ཁོང་བསྡད་ཡོད་རེད། ཡང་ང་ཚོ་ག་ཚོད་ཅིག་ད་ཁག་ཡང་མི་འདུག་ག་རྒྱ་གར་ནང་གི་ཆབ་སྲིད་པ་དང་ཅིག་ཨ་མི་རི་ཀའི་ཆབ་སྲིད་པ་དང་ཅིག་དེ་ཚོའི་ཡང་ལན་དུ་ཏོག་ཏོག་ཙམ་ང་ཚོས་ཡང་བྱེད་ཁག་བྱས་བྱས། བྱས་ཙང་ཁ་ཐུག་དེ་ཡང་ཐེ་ཟུར་ཏོག་ཙམ་རྒྱབ་སུ་དེ་ད་ཐེ་ཟུར་ཚང་མ་ལ་འཇགས་དེ་ཡོད། ད་རེས་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ཡིན། ད་ཁྱེད་རང་ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། ཕྱི་ཟླ་6པའི་ཚེས་12ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཅིང་། ཕྱི་ཚེས་13ནས་ཕྱི་ཚེས་19བར་ཡོངས་གྲགས་ཀྱི་མཛད་འཆར་དུ་མ་ཞིག་དང་། ཡང་ཡོངས་གྲགས་མིན་པ་མི་སྣ་མཇལ་འཕྲད་ལ་སོགས་པ་མཛད་འཆར་ཆེས་མང་པོ་ཞིག་བསྐྱངས་གནང་མཛད་ཡོད་ཀྱང་། སྐུ་ཁམས་ཧ་ཅང་བཟང་པོར་བཞུགས་ཤིང་། བོད་མི་ཚོར་མཇལ་ཁ་སྩལ་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་སྐུ་ཁམས་ཧ་ཅང་གི་བཟང་པོ་ཡོད་པ་བཀའ་གནང་ཡོད་པ་རེད། ཨ་ནི་ང་རང་ཆ་བཞག་ན། ཁ་སང་ཡང་ན་ཕ་གིའི་སྨན་བཅོས་ལ་ཡང་ཕྱིན་བྱས། དེ་དུས་གཟུགས་པོ་མ་ཚང་ཡག་པོ་ཞེ་པོ་འདུག་ཟེར་གི། ཨ་ནི་དེ་ནས་སྨན་བཅོས་བྱས་ཏེ་ལས་སླ་པོ་ཞེ་པོ་བྱུང་། ད་ག་གེ་མི་འདུག་དེ་ཐག་ཆོད་ཡོད། བྱས་ཙང་ཟླ་ཉིན་དུ་བ་ཞིག་ལ་ཡང་ང་ད་ཡང་རྒྱ་མིའི་ཨེམ་ཆི་ཞིག་ཐུག་གི་རེད། དེ་ཨ་ནི་རྩ་ལྟ་གི་རྩ་བལྟས་འདུག་ཨ་ནི་ངའི་གདོང་བལྟས་བྱས། ཨ་ནི་མོ་རང་གིས་ཞིབ་འཇུག་རུ་བྱས་ནས་ཨ་ནི་གཞུག་དེ་ཕྱོགས་བསྡོམས་རུ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་100བཞུགས་པ་ལ་ད་ཐེ་ཚོམ་མི་འདུག་ས། ལྟོས་འདི་བཤད་སོང་། དེ་ག་ ཨ་ནི་ཉེ་ཆར་རང་ཕ་གིའི་ལོན་ཌོན་ལ་ཡ་གནམ་གྲུའི་ཐང་ལ་ཡ་ང་ཁྱུག་ཙམ་ཕ་གིར་བསྡད་དུས་ཙ་ནས་ཡང་ངའི་ངོ་ཤེས་པ་འདྲ་ཁ་ཤས་དེ་ཐུག་ག་ཡོང་པ་རེད། ཨ་ནི་ངའི་གདོང་བལྟས་ནས་ཨེ་རེད། རྒྱལ་བ་རིན་པོ་ཆེའི་གདོང་ཅིག་ལོ་ཧ་ལམ་ཅིག་60་ཟ་མ་ཟིན་རུང་དེ་འདྲའི་ཅིག་ལྟོ་ཧུམ་སོར་ཞིག་འདུག་ས། ཨ་ནི་དེ་འདྲའི་ཅིག་གཞོན་ཤ་ལྡན་པོ་རུ་ཡོང་ཡ་དེ་ཨ་ནི་རྒྱུ་རྐྱེན་ག་ཡོད་རེད་ས། What is your secret ས། དེ་ངའི་སི་ཀི་རེཊ་རེད། ངས་ཤེས་མ་རེད་བྱས་ཡིན། རྩེད་མོ་རྩེ་བྱས། འདི་དེའི་གཞུག་གུ་དེ་ད་གཞན་དག་གང་ཡང་མི་འདུག་གཞན་དག་གང་ཡང་ཡོད་མ་རེད། ད་དངོས་གནས་དྲང་གནས་ང་རའི་ཉམས་མྱོང་རང་གི་ཐོག་ནས་སེམས་ཀྱི་ཞི་བདེ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སེམས་ཀྱི་ཞི་བདེ་ཟེར་ཡ་དེ་གླེན་པ་ཨ་ནི་ལྐུགས་པ་བྱས་བྱས་བསམ་བློ་ཞེ་དྲག་མ་འཁོར་བྱས་བསྡད་བསྡད་པ་མ་རེད། བསམ་བློ་ཆ་ཚང་འཁོར་བྱས་ཅིག་གནས་ཚུལ་ཅིག་བཟང་དང་ངན་གྱི་གནས་ཚུལ་རྒྱུ་རྐྱེན་དང་བཅས་པ་ཚང་མ་ལོ་ཞིབ་ཚགས་པོའི་ཐོག་ལ་ཤེས་པ་བྱས་བྱས་ཡིན་ནའི་པས་ཅིག་ཕ་གིའི་ག་ཟེར་ད་ཨི་མོ་ཤན་ཟེར་བ་རེད། ཅིག་སེམས་ཀྱི་མ་རིམ་པ་རུ་མ་སྟོམ་རིང་སའི་ཁ་ཐུག་ལ་སེམས་ལྷོད་ཤིག་གིས་སྡོད་ཐུབ་ཡག་ཅིག་ད་འདི་བྱང་ཆུབ་སེམས། གཞན་ཕན་གྱི་བྱང་ཆུབ་སེམས་ཟེར་ད་འདི་ཞེ་པོ་ཕན་གྱི་འདུག་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ད་འདི་གི་ལྟ་བ་འདི་གི་ཞེ་པོ་ཕན་གྱི། ད་ས་ངས་འདུག་སེ་ལབ་ཡིན། ད་གང་ལྟར་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་མཚང་འདི་ཤེས་པའི་ཐོག་ནས་ཨ་ནི་རྣམ་རྟོག་འདྲ་མི་འདྲ་སྐྱེ་ཡོང་དུས་ཙ་ནས་ཁོ་ལ་གཉེན་པོ་བསྟེན་སྟངས་ཤེས་ཡོང་དུས། དེ་ཨ་ནི་སེམས་ཀྱི་ཞི་བདེ་ཡོང་ཡག་གཙོ་བོ་དེ་ཕན་གྱི་འདུག་ཨ་ནི་སེམས་ཀྱི་ཞི་བདེ་ཡོད་པ་དེ་གིས་ཨ་ནི་གཟུགས་པོའི་ཨ་ནི་དེ་ག་ཟེར་ཅིག་གཞོན་ཤ་ལྡན་པོར་ཡོང་བསྡད་དེ་འདྲ་རེད། ཨ་ནི་ལབ་ཡིན། ཙང་ཁྱེད་རང་ཚོ་ད་སྤོ་རྨོ་ཆགས་ཚར་ཚོ་ནི་ཤ་ཞིབ་བྱེད་ཡག་གལ་མ་རེད། ད་སྤོ་རྨོ་མ་ཆགས་པ་དེ་ཚོ་དེ་སེམས་ཀྱི་ཞི་བདེ་ཡག་པོ་བྱུང་བ་ཡིན་ན་ཤེས་སོང་ཨ། ཨ་ནི་ཕོ་གསར་མོ་གསར་གྱི་གདོང་འདི་ཡུན་རིང་པོ་བསྡད་ཀྱི་རེད། གོ་སོང་ཨ། བྱས་འདུག་ཟེར་ཨ། བྱས་ཟེར་རེད། ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཨོ་རེན་ཇི་ཀའུན་ཊི་གྲོང་ཁྱེར་ནས་གསར་འགོད་པ་སྐལ་ལྡན་བློ་གྲོས་དང་པར་པ་པ་སངས་དོན་ལྡན་ལགས་ཡིན། སྤྱི་ཁྱབ་རྩོམ་སྒྲིག་འགན་འཛིན་སྐལ་ལྡན་བློ་གྲོས་ལགས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་འདིའི་ནང་དུ་དཀར་ཆོས་ལགས་ཀྱིས་བཏང་གནང་པའི་གླུ་གཞས་འདི་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལེ་ཚན་ཁག་གཟིགས་པར་ཐུགས་རྗེ་ཆེ།